གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ། རྡོ་སྦིས་དགེ་བཤེས་ཤེས་རབ་རྒྱ་མཚོ་མཆོག་ནི་ཕྱི་ལོ་1884ལོར་མདོ་སྨད་རྡོ་སྦིས་ཡུལ་དུ་སྐུ་འཁྲུངས། སྐུ་ན་གཞོན་དུས་ནས་བླ་བྲང་བཀྲ་ཤིས་འཁྱིལ་དང་། འབྲས་སྤུངས་སྒོ་མང་གྲྭ་ཚང་སོགས་སུ་གཞུང་ཆེན་ཁག་ལ་གསན་བསམ་མཛད་དེ་མཁས་པའི་སྙན་གྲགས་ཆེན་པོར་གྱུར། སྐབས་ཤིག་ནས་རྒྱལ་བ་ཐུབ་བསྟན་རྒྱ་མཚོའི་བཀའ་འབྲེལ་ལྟར་བུ་སྟོན་རིན་པོ་ཆེའི་གསུང་འབུམ་དང་། རྒྱལ་བའི་བཀའ་འགྱུར་གྱི་པར་གཞི་གསར་བཞེངས་དང་ཞུ་དག་གི་ཐུགས་འགན་བཞེས། ཕྱིས་སུ་གོ་མིན་ཏང་གི་སྐབས་དང་གུང་ཁྲན་ཏང་གི་སྐབས་སོ་སོར་མཛད་འགན་འདྲ་མིན་བཞེས། དུས་ཚོད་ཤིན་ཏུ་ཛ་དྲག་ཆེ་ཞིང་རང་གི་ཚེ་སྲོག་ལ་ཉེན་ཁ་ཡོད་པའི་སྐབས་སུ་ཡང་བོད་མི་རིགས་ཀྱི་བདེ་སྐྱིད་དང་སངས་རྒྱས་ཀྱི་བསྟན་པ་ཡུན་གནས་ཡོང་བའི་ཐབས་སུ་སྐུ་ལས་ཚད་མེད་བསྐྱོན། དམངས་གཙོ་བཅོས་བསྒྱུར་དང་རིག་གནས་གསར་བརྗེ་ཆེན་མོའི་སྐབས་སུ་ཡང་བོད་ཀྱི་སྐད་ཡིག་དང་རིག་གནས། ཆོས་ལུགས་བཅས་རྩ་མེད་དུ་འགྲོ་བའི་ཉེན་ཁ་ལས་བསྐྱབས་ཏེ། བོད་ཀྱི་ཆོས་ལུགས་རིག་གནས་དང་བཅས་པ་རྒྱུན་གནས་ཐུབ་པར་མཛད་རྗེས་ཆེན་པོ་བཞག། གསུང་རྩོམ་ཡོངས་གྲགས་སུ་འགྲེམས་སྤེལ་བྱས་པ་པོད་གསུམ་ལྷག་བཞུགས། ལེའུ་དང་པོ། དམངས་ཆེན་ཚོགས་འདུའི་ཐོག་གི་གཏམ་བཤད། བོད་ཀྱི་དགེ་སློང་ཞིག་གི་ངར་ཤུགས་ཆེ་བའི་གཏམ་བཤད་ཀྱིས་ཚོགས་ར་ཡོངས་རྫོགས་འཇམ་ཐིང་ངེར་བཏང་འདུག། དགེ་སློང་ཁོང་གི་གསུང་བཤད་རྣམས་ཤིན་ཏུ་གཙང་ལ། གནས་ལུགས་མང་ཞིང་རྣོ་ལ་ཟུག་ངར་ཆེ་བ་ཞིག་རེད། དགེ་སློང་ཁོང་ནི་བོད་ལ་ཡོངས་སུ་གྲགས་པའི་རྡོ་སྦིས་དགེ་བཤེས་ཤེས་རབ་ཟེར་བ་དེ་ཡིན། ཁོང་གི་གསུང་མཚམས་རེ་བཞག་པ་དང་ལོ་ཙཱ་བས་རྒྱ་སྐད་དུ་བསྒྱུར་གྱིན་ཡོད། འོན་ཀྱང་ལོ་ཙཱ་བས་རྒྱ་སྐད་དུ་བསྒྱུར་བ་ནི་ཁོང་གི་གསུང་རྩལ་ཇི་བཞིན་ཐོན་གྱི་མེད་པ་སྨོས་མ་དགོས། ཉིན་དང་པོར་ས་གནས་སོ་སོའི་འཐུས་མི་ཡོངས་རྫོགས་ཚོགས་ཁང་དུ་འཛོམས་པ་དང་། ཚོགས་འདུའི་གཙོ་སྐྱོང་བ་ལི་ཝེ་ཧན་ཟེར་བས། དེ་རིང་ནི་ཕྱི་ལོ་1962ལོའི་ཟླ་བ་4པའི་ཚེས་29རེད། ང་ཚོས་ཉིན་དགུའི་རིང་མི་རིགས་ལས་དོན་ཆེད་ཚོགས་འདུ་ཞིག་པེ་ཅིང་དུ་བསྡུས་ཡོད། ས་གནས་མང་པོའི་འཐུས་མི་འཛོམས་ཡོད་སྟབས། ཏང་དང་རྒྱལ་ཁབ། མི་རིགས་བཅས་ཀྱི་འཕེལ་རྒྱས་ཆེད་དུ་བློ་མཐུན་རྣམ་པས་བསམ་འཆར་གསུང་རོགས། ཟེར་ནས་ཚོགས་འདུ་དབུ་འཛུགས་བྱས་པ་རེད། ཚོགས་ཐོག་དེར་ལི་ཝེ་ཧན་རང་ཉིད་མ་གཏོགས་སྐད་ཆ་ཤོད་མཁན་ཤིན་ཏུ་ཉུང་། རྒྱུ་མཚན་ནི་འཐུས་མི་ཚོས་ཕྱི་ལོ་1957ལོ་དང་ཕྱི་ལོ་1958ལོའི་གནས་ཚུལ་རྣམས་གསལ་པོ་དྲན་གྱི་ཡོད་སྟབས། བསམ་ཚུལ་གང་བྱུང་བཤད་པར་བསམ་ཡུལ་ལས་འདས་པའི་རྗེས་འབྲས་ངན་པ་ཡོང་རྒྱུར་དངངས་སྐྲག་བྱེད་ཀྱི་ཡོད་པས་རེད། ཁོང་ཚོས་དངངས་སྐྲག་བྱེད་པར་རྒྱུ་མཚན་ཤིན་ཏུ་མང་པོ་ཡོད་དེ། ཤ་ཚ་ཅན་དང་བསམ་འཆར་དྲང་པོ་ཤོད་མཁན་མང་པོ་ཞིག་མུན་ནག་གི་བཙོན་དོང་དུ་བཅུག་ཅིང་། དེ་ལས་མང་པོ་ཞིག་རྐྱེན་ལམ་དུ་བཏང་ཟིན་པ་རེད། འོན་ཀྱང་དགེ་སློང་ཁོང་གིས་འཇིགས་ཞུམ་དང་དངངས་སྐྲག་གཏན་ནས་མི་མཛད་པར། ཁོ་རང་གི་བཞུགས་སྟེགས་ཐད་ནས་ཡར་བཞེངས་ཤིང་ངར་ཤུགས་དང་བཅས། ངས་གཤམ་དུ་གནད་དོན་འགའ་ཤས་ཐོག་བསམ་འཆར་ཞུ་རྒྱུ་ཡིན། སྐད་ཆ་འདི་དག་གིས་སུ་ལ་ཕོག་ཐུག་འགྲོ་རྒྱུ་ཡིན་པར་ངས་དོ་སྣང་བྱེད་ཀྱི་མེད། ངས་རྒྱལ་ཁབ་དང་མི་རིགས། ཆོས་ལུགས་བཅས་བསམ་པ་ཡིན། གནད་དོན་འདི་དག་གི་ཐོག་བསམ་བློ་གཏོང་དགོས་པ་དང་སྐད་ཆ་ཤོད་དགོས་པ་ང་ཚོའི་ལས་འགན་རེད། ཡིན་ན་ཡང་ངས་སུ་ལ་ཡང་ཕོག་ཐུག་བཟོ་འདོད་མེད་ལ། སྐྱོན་བརྗོད་བྱེད་འདོད་དེ་བས་མེད། ཅེས་གསུངས། སྐབས་དེར་ཚོགས་འདུ་ལ་ཡོད་པའི་མི་ཡོངས་རྫོགས་ཀྱིས་ཡ་མཚར་བའི་ཉམས་དང་བཅས་དགེ་སློང་ཁོང་ལ་གྱེར་བཞིན་འདུག་ལ། ལི་ཝེ་ཧན་གྱིས་སྟེགས་བུའི་ཐོག་ནས་བཅོས་མའི་འཛུམ་མདངས་ཤིག་ཀྱང་མངོན་འདུག། དགེ་སློང་ཁོང་གིས་ཚོགས་འདུ་བ་ཡོངས་རྫོགས་ལ་ཞིབ་ཏུ་གཟིགས་བཞིན། གུང་ཁྲན་ཏང་ང་ཚོའི་སྣེ་ཁྲིད་པ་ཡིན་པ་བདེན་པ་རེད། འོན་ཀྱང་། མི་རིགས་མང་པོས་གྲུབ་པའི་ཀྲུང་གོའི་རྒྱལ་ཁབ་དེ་གུང་ཁྲན་ཏང་གི་མ་རེད་ལ། མའོ་ཙེ་ཏུང་དང་། ཀྲོའུ་ཨེན་ལེ་ཡི་ཡང་མ་རེད། ཁྱོད་ལི་ཝེ་ཧན་གྱི་དེ་བས་ཀྱང་མ་རེད། རྒྱལ་ཁབ་དེ་རྒྱལ་དམངས་ཚང་མའི་ཐུན་མོང་གི་རེད། རྒྱལ་ཁབ་ཀྱི་གནས་སྟངས་ང་ཚོ་མི་རེ་རེའི་བདེ་སྡུག་དང་འབྲེལ་བ་དམ་པོ་ཡོད་པས། ང་ཚོར་རྒྱལ་ཁབ་ཀྱི་ལས་དོན་ཐོག་བསམ་བློ་གཏོང་བ་དང་སྐད་ཆ་ཤོད་པའི་ཐོབ་ཐང་ཡོད་དགོས། སྐབས་དེར་ལི་ཝེ་ཧན་གྱིས་སྟེགས་བུའི་སྟེང་ནས་གཟབ་ནན་གྱིས་ཉན་པའི་ཁུལ་བྱས། ཚོགས་མི་མང་པོ་ཞིག་གིས་ དགེ་སློང་ཁོང་གི་བདེ་འཇགས་ལ་སེམས་ཁྲལ་བྱེད་བཞིན་ཡོད་ཀྱང་། དགེ་སློང་ཁོང་དངངས་སྐྲག་དང་འཇིགས་ཞུམ་གཏན་ནས་མེད་པར་མུ་མཐུད། ང་ནང་པའི་རྗེས་འཇུག་དགེ་སློང་ཞིག་ཡིན། ངས་སངས་རྒྱས་ཀྱི་ཆོས་ལུགས་ནི་ང་རང་གི་ཚེ་སྲོག་ལས་ཀྱང་ལྷག་པར་གཅེས་སྲུང་བྱེད་ཀྱི་ཡོད། ང་རང་ཉིད་སྒེར་ལ་མཚོན་ན་འཇིག་རྟེན་ལ་ཆགས་ཞེན་གང་ཡང་མེད། ཁྱེད་ཚོ་ཁྱིམ་པ་ཚོ་དང་གཏན་ནས་མི་འདྲ། ང་མི་གཅིག་དང་སྲོག་གཅིག་ཡིན། ཅེས་གསུངས་ཤིང་ཕྱག་གཡས་པས་སྨྱུ་གུས་འདྲ་པར་ཐག་ཐག་བརྡུངས། དེ་ནས་སྐུ་སེང་གིས་ནི་ཕྱག་གཡོན་མས་ཕྲག་པར་གཡུགས་ཏེ་ཕྱག་མཛུབ་གནམ་ལ་ཀེར་བཞིན། ཁྱོད་ཚོའི་མི་ལ་ལ་ཞིག་གི་བྱ་སྤྱོད་ཀྱིས་མིའི་བློ་ཕམ་དུ་བཅུག་སོང་། ལོ་དེ་དག་གི་རིང་། ཁྱེད་ཚོས་གཞན་ལ་སྐྱོན་བརྗོད་དང་འཐབ་རྩོད་ཁོ་ན་བྱས་པ་མ་གཏོགས། རང་སྐྱོན་ངོས་ལེན་ཞིག་གཏན་ནས་བྱེད་མ་མྱོང་། ལོ་ཙཱ་བས་དགེ་བཤེས་ཀྱིས་འདི་ལྟར་གསུངས་ན། ཁོང་ལ་མཇུག་འབྲས་ཡག་པོ་ཞིག་ཡོང་རྒྱུ་མིན་པ་གསལ་པོ་ཤེས་ཀྱི་ཡོད་སྟབས། དགེ་རྒན་ལགས། དེ་རིང་སྐད་ཆ་འདི་ནས་མཚམས་བཞག་ན། ཞེས་སྐད་ཆུང་ངུས་ཞུས་ཀྱང་ཁོང་གིས་གསན་རོགས་བྱེད་ཀྱི་མེད། དགེ་སློང་ཁོང་གིས་ལོ་ཙཱ་བ་ལ་ཞལ་བལྟས་ནས། ངས་གང་བཤད་པ་དེ་ཁྱོད་ཀྱིས་བསྒྱུར་དགོས། སྐད་ཆའི་འགན་ཡོངས་རྫོགས་ང་རང་གིས་འཁུར་ཐུབ་ཀྱི་ཡོད། ཅེས་གསུངས་ནས་མུ་མཐུད་ལི་ཝེ་ཧན་ལ་གཟིགས་བཞིན། ངས་མི་ལོ་འདི་དག་གི་ཉམས་མྱོང་ཕྱོགས་བསྡོམས་ཀྱི་རེ་བ་ཞུ་གི་ཡོད། དེང་ཕྱིན་ཆད་ཁྱེད་ཚོས་བྱ་བ་ཡག་པོ་ཞིག་བསྒྲུབས་ཏེ། རྒྱལ་ཁབ་འབྱོར་ཕྱུག་ལྡན་པ་དང་། མི་དམངས་བདེ་སྐྱིད་ལྡན་པ། རྒྱལ་བསྟན་དར་ཞིང་རྒྱས་པ་ཞིག་བྱུང་ན། ང་མི་སྒེར་ལ་ཁེ་ཕན་དང་གོ་གནས་ཀྱི་ཐོག་ནས་རེ་བ་གང་ཡང་མེད། ཚིག་མཚམས་དེར་སླེབས་སྐབས་ཚོགས་འདུའི་བར་གསེང་ལ་ཐུག་པས་རེ་ཞིག་ཚོགས་འདུ་གྲོལ།